ནང་པ་ཡོངས་རྫོགས་ལོག་གི་ག་ད་བརྟེན་ནས་འབྱུང་བ་ཟེར་ཡ་དེ་རྒྱུ་འབྲས་རྟེན་འབྱུང་ཟེར་ཡ་འདུས་བྱས་ཀྱི་ཆོས་ལ་ད་དེ་གསུང་གི་ཡོད་རེད། བྱས་ཙང་འོ་དེ་འདྲ་ཡིན་དུས་ད་རྟེན་འབྱུང་ཟེར་ཡ་དེ་ད་ནང་པ་སྤྱི་ལ་ཁྱབ་པའི་ད་དེ་འདྲའི་ལྟ་གྲུབ་ཅིག་རེད་འདུག་བ། ད་དེ་ཕན་ཚུན་གཅིག་གཅིག་ལ་བརྟེན་པ། བརྟེན་ནས་གྲུབ་བསྡད་མཁན་ལྟོས་ནས་གྲུབ་བསྡད་མཁན་ཟེར་ལབ་དུས་ཙང་ནས་ད་དེ་ཕྱོགས་གཅིག་ནས་ཡང་ལབ་པ་ཡིན་ན་ཚན་རིག་དང་མཐུན་པ་ཆགས་བསྡད་ཀྱི་ཡོད་རེད། དེ་གསལ་པོ་ཆགས་རེད། ད་ང་འདི་ཚན་རིག་པ་མཉམ་དུ་འབྲེལ་བ་བྱས་ནས་ལོ་ཧ་ལམ་ད་30 40། ད་ཐོག་མར་དོ་སྣང་ད་ག་རེ་ད་ང་ཚོ་འབྲེལ་བ་བྱེད་ཡ་བྱས་ནས་ད་ལོ་30ཕྱིན་པ་རེད། བྱས་ཙང་ཚན་རིག་པ་ཟླ་ཉིན་ཁ་སང་མི་གའི་འབྲས་སྤུངས་ལ་ང་ཚོ་ཚོགས་དུས་ཙང་ནས་ད་མི་གའི་ཚན་རིག་པ་འདི་སྤོ་ལགས་ཅིག་གིས་མི་གའི་ཚོགས་འདུ་ག་རེ་ཅིག་ལབ་སོང་ཨ། ཨ་ནི་ཁོ་རང་ཚན་རིག་པ་ཡིན། ཆོས་པ་མིན། ནང་པ་མིན། ཡིན་ནའི་ཨ་ནི་སྐྱེ་བ་སྔ་ཕྱི་ད་མེད་པ་ཅིག་སྐྱེ་བ་སྔ་ཕྱི་ཡིད་ཆེས་ཡོད་ཟེར་ལབ་སོང་ཨ། འདི་ཉིན་མི་གི་ཡིན་པ་སྤོ་ལགས་དེ་གིས་ལབ་སོང་ཨ། ས་དེ་ཚོའི་གྲས་དེ་ཁོ་རྒྱུ་མཚན་འདུག་བསམ་བློ་བཏང་ནས་བློ་གཟུ་བོར་གནས་པའི་ཐོག་ནས་རྒྱུ་མཚན་བཏང་མཁན་དེ་ཚོའི་གྲས་ཀྱིས་སངས་རྒྱས་པའི་ཅིག་རྒྱུ་འབྲས་རྟེན་འབྱུང་ཟེར་དེ་ཞེ་དྲག་དགའ་པོ་བྱེད་ཀྱི་འདུག་ནང་པ་ཡོངས་སུ་ཟེར་བརྟེན་ནས་བྱུང་བ་ཉོག་ཅིག་རྒྱུ་འབྲས་རྟེན་འབྱུང་འདུས་བྱས་ཀྱི་ཨ་ནི་ཆོས་དེ་ག་ཉིད་དུ་མོ། རྟེན་འབྱུང་ཉག་པོར་ནང་པ་ཡོངས་རྫོགས་ཤར། ཁྱབ་པོ་ཁྱབ་པོ་ཉིད་ན་ད་ནང་པ་ཡོངས་སུ་ཟེར་འདོད་པ་ལྟ་གྲུབ་ཆེ་ཤ། རྟེན་འབྱུང་ཉག་པོར་ཐོར་ཚུགས་ཕན་ཚུན་ཐི་ཤ་ཐི་ཤ་བརྟེན་ནོ། ཐི་ཤ་ཐི་ཤ་བརྟེན་ནས་གྲུབ་དགོས་སོ། དེ་ཕྱོགས་གཅིག་ནས་ནང་པའི་རྟེན་འབྱུང་གི་ཚན་རིག་པའི་སི་ཨ་ནི་དེ་ཆ་མི་ནུ་ཨ་ནི་ཚན་རིག་པའི་ནི་ཐུ་ནུ་ཚན་རིག་པའི་སི་དེ་ཆ་མི་ནུ་དོ་དུ་དེ་ཆ་མི་ནུ་སེབ་ཏི་ངས་ཚན་རིག་པ་ནང་ནས་ཨ་ནི་འབྲེལ་བ་ཡག་གཏམ་རེ་ཁེ་ལི་སྤྱི་ལུགས་འདི་འདི་ཁེ་ཚར་མ་དང་འབྲས་སྤུངས་ཚོང་དུས་པོ་ཆེ་ཚན་རིག་པའི་མེམ་ཐི་སི་ཨ་ནི་བཤད་མེད། བེ་ནང་ཚན་རིག་པ་ཡིན། བེ་ནང་ཆོས་པ་མིན། ནང་པའི་མིན། ཡིན་ན་ཡང་སྐྱེ་བ་སྣ་པ་ནི་སྐྱེ་བ་ཞུགས་པ་ཉེ་ཡིད་ཆེས་ཡག་ཏུ་ཉེ་བཤད་མེད། ཨུ་ཐིན་བཤད་མཁན་ཨུ་ནང་ཨ་ནི་དེ་ཆ་མུ་ནུ་རྒྱུ་མཚན་བསམ་བློ་ཐོངས། ཨ་ནི་སེམས་དྲང་པོ་གནས་པའི་ཐོག་རྒྱུ་མཚན་བལྟས་མཁན། ཨ་ནི་སངས་རྒྱས་ཀྱི་རྒྱུ་འབྲས་རྟེན་འབྱུང་ཉེ་མཁན་ཅིག་དེ་ཆ་མུ་ནུ་ཨ་ནི་ཤིན་ཏུ་ཡག་ས་ནམ་རྒྱུན་ངས་འདི་བཤད་དུས་སྤྱོད་པ་འཚེ་བ་མེད་པ་ཟེར་ཡ་དེ་འཛམ་གླིང་ཞི་བདེ་དང་འབྲེལ་ཡོད་རེད། རང་ཡིན་ནི་ལྟ་བ་རྟེན་འབྱུང་ཟེར་ཡ་དེ་ཚན་རིག་མཐུན་པ་རེད་ཟེར་ནས་ནམ་རྒྱུན་བཤད་དེ་ཡ་དེ་འདྲ་རེད། ས་དེ་ང་རང་ཚང་མ་ལོག་ངས་ལ་མདོར་བསྡུས་པར་དེ་སངས་རྒྱས་པའི་ཆོས་ག་འདྲ་ཞིག་རེད་ཟེར་ལབ་ན་སྤྱོད་པ་འཚེ་བ་མེད་པ་ལྟ་བ་རྟེན་འབྱུང་ཟེར་ཡ་དེ་ཚང་མ་ལོག་སེམས་ལ་ངེས་དགོས་རེད། ཁྱེད་རང་ཚོ་བོད་ནས་ཡོང་མཁན་ཚོས་ད་ཡང་ཡང་ཅིག་ཐོས་ཐུབ་ཡ་ཞིག་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་དེ་ཁྱེད་རང་ཚོས་ངེས་པ་བྱེད་ཨ། ཤེས་སོང་ཨ། སྤྱོད་པ་འཚེ་བ་མེད་པ། ཨེ་ནི་ལྟ་བ་རྟེན་འབྱུང་དེ་ངེས་པ་བྱེད་ཨ། ས་ད་སྤྱོད་པ་འཚེ་བ་མེད་པ་ད་ཚང་མ་ལོག་ཤེས་འདོད་ཡག་ཅིག་རེད། ད་སྤྱོད་པ་འཚེ་བ་མེད་པ་ཟེར་ཡ་དེ་སེམས་ནས་བསམ་ངན་སྐྱེས་བྱས་ཁ་ནས་འདྲ་ཆགས་པོ་བྱེད་ཤེས་པ་དེ་གིས་སྤྱོད་པ་འཚེ་བ་མེད་པ་ཟེར་གྱི་ཡོད་མ་རེད། ཞེ་ཐག་པ་ནས་གཞན་ལ་གནོད་འཚེ་མི་བྱེད་ཡག་གི་བསམ་བློ་ཞིག་འཁྱེར་ནས་དེ་དང་འབྲེལ་བའི་སྤྱོད་པ་དེ་འཚེ་བ་མེད་པའི་སྤྱོད་པ་རེད། དེ་འདྲ་ཡིན་དུས་འཚེ་བ་མེད་པའི་སྤྱོད་པ་ཟེར་ཡ་དེ་གང་ལྟར་སྙིང་རྗེའི་བསམ་བློ་ཞིག་ཡོད་པ་ཡིན་ན་སྤྱོད་པ་འཚེ་བ་མེད་པ་རང་བཞིན་གྱིས་ཐོན་ཡོང་གི་རེད། བྱས་ཙང་ཀ་ཀུན་སློང་ཟེར་ནས་མི་འདུག་བློ་དེ་བྱམས་བརྩེ་ཡོད་པ་ཞིག་ཡིན་ན་ཨ་ནི་ལུས་ངག་སྤྱོད་པ་དེ་དེ་འཚེ་བ་མེད་པ་ཞིག་ཡོང་ཐུབ་ཀྱི་རེད་པ། ས་དེ་འདྲ་ཡིན་དུས་ང་ཚོ་འཚེ་བ་མེད་པ་ཟེར་ཡ་དེ་ཅིག་ག་གེ་བྱེད་མ་ནུས་ག་གེ་ག་གེ་མེད་ཡང་ཟོན་བྱས་བསྡད་བསྡད་པ་ཞིག་སྐད་ཆ་མ་རེད། གང་ལྟར་གནོད་པ་བྱེད་ཡག་གི་གོ་སྐབས་ཡོད་པ། གནོད་པ་བྱེད་ཡག་གི་ནུས་པ་ཡོད་པ་ཅིག་ཡོད་ཀྱི་ཡོད་ཀྱི་ལ་བརྩེ་བའི་བསམ་པས་གཞན་ལ་གནོད་པ་བྱས་ན་འགྲིག་གི་མ་རེད་བསམ་པའི་ཐོག་ནས་འཚེ་བ་སྡོམ་ཡག་དེ་འཚེ་བ་མེད་པ་ངོ་མ་སྟེར་བ་དང་། ད་དེ་འདྲ་ཡིན་དུས། སྤྱོད་པ་འཚེ་བ་མེད་པ་ཟེར་ཡ་དེ་རྩ་བ་ཐུག་ས་དེ་བྱམས་བརྩེར་ཐུག་ཡོང་གི་ཡོད་རེད། ཨ་ནི་ལྟ་བ་རྟེན་འབྱུང་འོ་ད་དེ་གཉིས་པོ་དེ་ཞེ་པོ་གལ་ཆེན་པོ་རེད་ཤག་ནམ་རྒྱུན་ངས་ཡི་དབུ་དྲང་བཤད་དུ། སྤྱོད་པ་འཚེ་བ་མེད་པ། སྤྱོད་པ་འཚེ་བ་མེད་པ་ཅིག་གིས་འཛམ་གླིང་ཞི་བདེ་ཧ་ ཨ་ནི་དར་ཆ་མོ་ནི་འབྲེལ་བ་བྱུང་དུ་མོ། ལྟ་བ་རྟེན་འབྱུང་གི་ཚན་རིག་པ་དང་དར་ཆ་མོ་ནི་མཐུན། ན་མདོར་བསྡུས་པ་ཞིག་བཤད་ན། སངས་རྒྱས་ཀྱི་ཆོས་གོ་དོན་དེ་བཤད་ཉན་དུ་ཡིན་ན། སྤྱོད་པ་འཚེ་བ་མེད་པ། ལྟ་བ་རྟེན་འབྱུང་། ང་དང་མྱོང་ཚོར་སི་སེམས་མ་ས་ནས་ཡག་པོ་སོང་ཀན་དགོས་སུ་གན་དེ་མིན། བད་ཀག་མར་འོང་མཁན་ནང་ཨ་ནི་ཡིར་བསྐྱར་དྲན་བསྐྱར་དྲན་འུ་མོ་ཐོས་ཀྱི་མོ། དེ་ཤི་ཨ་ནི་ཐོས་ཏེ་ཡུ། ཡག་པོ་སོང་མོ། ཡི་ཐང་འུ་ཚིན་ཅི་མི་ཅི་སེམས་མ་ཨ་ཀན་འུ་ཡག་སོང་། སྤྱོད་པ་འཚེ་བ་མེད་པ་དང་ལྟ་བ་རྟེན་འབྱུང་འུ་ཚོ་ཨ་ནི་ཀན་འུ་ཡག་ཨ་ནི། སྤྱོད་པ་འཚེ་བ་མེད་པ་ཉེ་མཁན་ཆེ། ཨ་ནི་སེམས་མ་སེམས་མཁན་གྱི་སེམས་མ་བསམ་ཁ་སི་འདྲ་ཆགས་ཏེ་བཤད་སུ་མཁན་ཡི་ཆར་ཨ་ནི་སྤྱོད་པ་འཚེ་བ་མེད་པ་མི་ཉན་དུ། སེམས་གཏིང་ནས་གཞན་མི་ཤར་གནོད་སེམས་མ་ཡ་ཡུག་གོ་སེམས་མ་འཁོར། ཨ་ནི་ཡིད་ནི་འབྲེལ་ལུགས་ཨ་ནི་པའི་སྤྱོད་པ་སུ་ཤོང་ངོ་ཡིན་ནས་སུ་སྟོན་ནོ་ཡིན་ནས་སྤྱོད་པ་འཚེ་བ་མེད་པ་གི་སྤྱོད་པ་འཚེ་བ་མེད་པ་ཡི་ཆ་ཉིད་དུ། འཚེ་བ་མེད་པའི་སྤྱོད་པ་ཉིད་ལས་ཀྱི་སྙིང་རྗེ་བསམ་བློ་ནའུ་ཡིན་ན། ཨ་ནི་སྤྱོད་པ་འཚེ་བ་མེད་པ་ཅེས་པའི་ནང་རང་བཞིན་གྱིས་ཨ་ནི་ཕིད་ཀ་སྟོན་འགྲོ་དུ་མོ། ཨི་ཕྱིར་བསྟན་སེ་ཀུན་སློང་ཉེས་ཀྱི་བ། ཨ་ནི་བློ་སེམས་དབུ་བྱམས་བརྩེ་བྱམས་པ་དང་བརྩེ་བ་ནའུ་དེ་ཡིན་ན། ཨ་ནི་ལུས་པོ་སྤྱོད་པའི་འཚེ་བ་མེད་པ་དེ་ཁག་མ་དེ་བཤད་ནས་སྤྱོད་པ་ཨ་ནི་འཚེ་བ་མེད་པ་དེ་ལུས་ངག་སྤྱོད་པ་འཚེ་བ་མེད་པ་དབུ་ཅན་ཉིད་དུ་མོ། ཡི་གེ་ལུས་ངག་གི་སྤྱོད་པ་འཚེ་བ་མེད་པ་ར་སྟེ་དུ་མོ། འཚེ་བ་མེད་པ་ཉན་ཟིག་ག་ཡག་མེད་དེ་ཡུ། ཨ་ནི་བེ་མི་ནང་ཤར་ཡ་གནོད་པའི་ཁྱི་ནི་སྐྱེད་མེད་དེ་ཡུ། ཡིད་མི་ནུག་དེ་བེ་ནང་སུ་སོན་ཡ་ཨ་ནི་སུ་ཁན། ཡིད་ཅར་འཚེ་བ་མེད་པའི་ཉེ་དུ་མི་ནུམ་མད། འཚེ་བ་མེད་པའི་མད་ཨུད་མི་ནུམ། མི་ནང་ཤར་གནོད་སྐྱེད་དེ་ཡུ། རང་ཤར་དུས་ཚོད་ནོ། ཨ་ནི་ཡག་ཏེ་ཏེ་ཡུ། ཨུ་དིན་མི་དེ་ཡིན་ན་ཡིད་མི་ཆེ་ཤ། དེ་སེམས་ནང་ང་མི་ནང་ཤར་གནོད་སྐྱེད་ན་རྩ་བ་ཡིན་ན་མི་དགོས་སམ། པི་དེ་གོམ་ཡ་མི་ནང་ཤར་གནོད་སྐྱེད་ཡུ་ཁིར་མ་ཀ་ཡ། ཨུ་ཡ། སུ་ཁན་ཆེ་ཤ། སྤྱོད་པ་འཚེ་བ་མེད་པ། ཨུ་ཅིལ་བསྟན་སེ་སྤྱོད་པ་འཚེ་བ་མེད་པ་ཉང་རྩ་བ་ཐུག་ས་དེ་བྱམས་པ་དང་སྙིང་རྗེ་རྩ་བ་རྩ་བ་སྙིང་རྗེ་ནི་བྱམས་པ་ནས་ཤ་ཐུག་སུ་ནོ། བྱམས་པ་ནི་རྩ་བ་ཆེ། རང་སེམས་མ་ནོ་ནས་ན། ཨ་ནི་གཞན་མི་ཤར། རྩ་བ་ཉིད་ནས་འཚེ་བ་ཅིག་མ་བྱུང་དུ་ཡིན་མོ། སྤྱོད་པ་འཚེ་བ་མེད་པ། ལྟ་བ་རྟེན་འབྱུང་འུད་གནས་ཚུལ། ཧ་ཅང་ང་དང་ཤར། མི་སུ་ཡིན་ན། རྐྱེན་ཐེམ་གནས་ང་ཐེམ་ཡིན་ལྟ་བུ་ང་དང་ཉམས་ལེན་ཡ་ཡུ་ཡིན་སེམས་མ་ཅང་ཡུ་གུ་ཅི།